ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཉིན་ཐོ་ཀོ་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ལ་ཨ་ནི་གུཌ་ནིའུ་སི་ཅིག་འདུག་ར། ཨ་ནི་འདི་ཁྱེད་རྣམ་པ་ཚོ་ལ་ཤེར་བྱེད་སྙིང་འདོད་སོང་ར། ཨ་ནི་གུཌ་ནིའུ་སི་དེ་ག་རེ་རེད་ལབ་ན། ང་ཚོ་གཉིས་ཀྱིས་ད་ལྟ་ཁ་ཟས་བཟོ་བཞག་རྒྱུ་དེ་ཚང་མ་ཡ་ཨ་ནི་ཚོང་སོང་ར། ཨ་ནི་ད་ལྟ་ཉོ་མཁན་དེ་སུ་རེད་ལབ་ན། ལྷོ་ཕྱོགས་ལ་ཨ་ནི་སྐུ་ཞབས་ལགས་ཅིག་འདུག་ར། ཨ་ནི་ཁོང་གིས་ཨ་ནི་ཚང་མ་ཉོས་སོང་ར། ཨ་ནི་ཉོ་ནས་ད་ལྟ་སློབ་གྲྭ་དང་དེ་ཚོ་ལ་ཨ་ནི་སྤྲད་བཞག་རོགས་བྱེད་ལབ་སོང་ར། ང་ཚོ་གཉིས་ཀྱིས་ད་ལྟ་འདི་སློབ་གྲྭ་གོ་པལ་པུར་ལ་ད་ལྟ་བོའི་ཧོ་སི་ཊེལ་ཨ་ནི་གརལ་ཧོ་སི་ཊེལ་ཨ་ནི་སྤྲད་ཡིན་ར། ཁོང་རྣམ་པ་ཚོ་ག་རེ་ལབ་ན་ད་ལྟ་འཛིན་གྲྭ་10་པ་དང་12་ཀོ་ཅིང་ཆགས་བསྡད་ཡོད་ར། རེད་རེད། ཨ་ནི་འདི་འདྲ་སོང་ཙང་ཁོང་ཚོ་ལ་སྤྲད་དགོས་བསམ་སོང་ར། ཨ་ནི་ཨ་མ་ལགས་དེ་ཚོ་ལ་འབྲེལ་བ་བྱེད་དུས་ག་དུས་བུ་མོ་70་ཡོད་ལབ་སོང་ར། ཨ་ནི་བུ་60་ཡོད་ལབ་སོང་ར། ཨ་ནི་ཁོང་རྣམ་པ་ཚོ་ལ་ད་ལྟ་སྤྲད་ག་འགྲོ་ཡ་ཡིན། སང་ཉིན་གཟའ་ཉི་མ་ལ་སྤྲད་ག་འགྲོ་ཡ་ར། རེད་རེད། ཨ་ནི་གཟའ་ཉི་མ་ལ་ཨ་ནི་ཁོང་ཚོ་གུང་སེང་ར། ཨ་ནི་ཡང་ནང་ལ་འགྲོ་བདེ་བོ་ཡོད་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་སྐུ་ཞབས་ལགས་ཁོ་རང་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། རེད་རེད། ང་ཚོ་གཉིས་ལ་རྒྱབ་སྐྱོར་བྱས་པ་ལ་ཡ། ཨ་ནི་སྐུ་ཞབས་ལགས་ཁོ་རང་འགྲོ་ཁོང་འགྲོ་ཡིན་ན་ང་ཚོ་གཉིས་བྱས་ནི་སབ་སི་ཀ་རའི་བར་དང་ནི་སཔོ་ཊར་རེད་འདུག་ར། རེད་འདུག་རེད། ཨ་ནི་ཁོང་གིས་ག་རེ་ལབ་སོང་ལབ་ན་ཁ་སང་ནེ་གེ་ཊིབ་ཀོ་མེན་ཊི་སྤྲད་རྒྱུ་དེ་ཚོ་ལ་ཡ་མེད་བཏང་ལབ་སོང་ར། སོ་སོ་དཀའ་ལས་བརྒྱབ་ཨ་ནི་མུ་མཐུད་ནས་བི་ཌིའོ་བཟོ་རོགས་བྱེད་ལབ་སོང་ར། ཨ་ནི་ཁོང་ལ་ཨ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་མདང་དགོང་གི་བི་ཌིའོ་འདི་ཨ་ནི་ཀོ་མེན་ཊི་དཔེ་མ་སྲིད་ཡག་པོ་སླེབས་སོང་ར། ཀོ་མེན་ཊི་ཧང་སང་ཡག་པོ་སླེབས་སོང་ར། ཨ་ནི་བརྒྱ་ཆ་100་ནང་ནས་95%་ང་ཚོ་གཉིས་ལ་སཔོ་ཊར་རེད་འདུག་ར། རེད་འདུག་རེད་འདུག། ཨ་ནི་འདི་ལབ་དགོས་ཡ་ཁོ་ར་མི་འདུག་ང་ཚོ་གཉིས་ལ་ད་སཔོ་ཊར་རེད་ཤག་ཨ་ནི་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་མཁན་རེད་འདུག་ར། ཨ་ནི་བརྒྱ་ཆ་5་འདི་ད་ང་ཚོ་གཉིས་ཀྱི་ཧེ་ཊར་ལབ་དགོས་རེད། ཨ་ནི་ང་ཚོ་གཉིས་ད་ང་ཚོ་གཉིས་ཀྱི་ད་བི་ཌིའོ་འདི་ལ་ཡ་འདྲ་ཁ་གི་མ་སོང་འདྲ་སོང་ཉ། ང་ཚོ་གཉིས་ཀྱི་ད་བི་ཌིའོ་འདི་ཨ་ནི་ད་མི་མང་པོ་གིས་ང་ཚོ་གཉིས་ལ་སཔོ་ཊི་སྤྲད་དུས་ག་དུས་འོང་འདི་ལ་ནི་ཁོང་ཚོ་གིས་ད་ཕྲག་དོག་ཟ་འོ་ན་ག་རེ་བྱེད་ཡོད་ན་ཡ། འདི་བྱས་ནས་ཁོང་ཚོ་གིས་ཀོ་མེན་ཊི་སྡུག་པ་འདྲ་སྤྲད་ན་ང་ཚོ་ལ་ད་སཔོ་ཊི་སྤྲད་མཁན་དེ་ཚོ་གིས་ཀོ་མེན་ཊི་དེ་ཀློག་ནས་ནི་ང་ཚོ་ལ་མ་དགའ་བ་འདྲ་ཆགས་ཡ་གི་ཁོ་རང་གི་ད་ཁོ་རང་ཚོ་གི་དམིགས་ཡུལ་འདྲ་ཡོད་རེད་ཡ། མར་འཐེན་ཡ་གི་དམིགས་ཡུལ་ མར་འཐེན་ཡ་གི་དམིགས་ཡུལ་འདྲ་རེད་ད། དེ་འདྲ་སོང་ཙང་དགོངས་དག་མིག་པ་དེ་ཟེར། དེ་འདྲ་སོང་ཙང་ད་ལྟ་ང་ཚོ་གི་སཔོ་ཊར་དེ་ཚོ་གིས་ནི་ང་ཚོ་ལ་ནི་རྒྱབ་སྐྱོར་བྱེད་ས་ར། ནི་ཁོ་རང་ཚོ་ལ་ནི་ང་ཚོ་གཉིས་ག་ལ་ཡ་ལབ་ན་ང་ཚོ་གི་སཔོ་ཊར་དེ་ཚོ་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་སོང་ར། ཨ་ནི་བརྒྱ་ཆ་5་ང་ཚོ་གཉིས་ལ་མ་དགའ་མཁན་ཡོད་ར། འདི་ཚོ་ཨ་ནི་ང་ཚོ་གཉིས་ཁ་ཟས་ཚོང་སོང་ར། རེད་ཚོང་སོང་། ལམ་སང་ཚོང་སོང་ཡ། ཨ་ནི་160་ཡོད་རེད་ཡ། ཚོང་སོང་། ཨ་ནི་ཁྱེད་རྣམ་པ་ཚོ་ད་ལྟ་ཕྲག་དོག་ཟ་ཡོད་ཀྱི་ར། རེད། ཕྲག་དོག་ཟ་ན་སྡུག་གྱོང་བྱེད་ལ་ཡ་ར། ད་རེད་ཁ་རི་ཁ་ཐུག་ལ་སྡུག་གྱོང་བྱེད་རེད། ཨ་ནི་ང་ཚོ་གཉིས་ག་ལེ་ག་ལེ་ཡར་རྒྱས་འགྲོ་གི་ཡོད་ར། ཨ་ནི་ཁྱོད་ཚོ་ང་ཚོ་གཉིས་ལ་མ་དགའ་ཡི་དེ་ཚོ་ད་འདོད་པའི་ཕྲག་དོག་ཟ་བསྡད་དེ་ལོ། ཨ་ནི་ཀོ་མེན་ཊི་སྡུག་པ་བྲིས། ད་ལྟ་དེ་རེད་རེད་དེ་བི་ཌིའོ་ནང་ལ་ཀོ་མེན་ཊི་ཡག་པོ་དཔེ་ཀོ་མེན་ཊི་ག་ཚོད་སླེབས་ཤག་ད། སྐར་མ་གཅིག་སྒུག་ལོ། ད་མདང་དགོང་ང་ཚོ་གཉིས་ཀྱི་བི་ཌིའོ་བླུག་རྒྱུ་དེ་ལ་ཨ་ནི་ཀོ་མེན་ཊི་ཡ། སྐར་མ་གཅིག་སྒུག་དགོངས་དག་དེ་ཀོ་མེན་ཊི་ཡ་242་སླེབས་ཤག་ར། ད་འདི་ག་ལ་ངས་ཕར་རི་པ་ལེ་སྤྲད་ཡོད་རེད་ཡ། ཨ་ནི་འདི་ནང་ནས་ཀོ་མེན་ཊི་ལྔ་དྲུག་སྡུག་ཅག་སླེབས་འདུག་ར། འདི་ང་ཚོ་གཉིས་ཀྱི་ད་ཧེ་ཊར་དེ་ཚོ་རེད་ར། རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་མུ་མཐུད་ནས་ད་དུང་ང་ཚོ་ལ་ཀོ་མེན་ཊི་སྡུག་པ་སྤྲད་རོགས་བྱེད་ར། ང་ཚོ་གཉིས་ཁྱོད་ཚོ་འགྲམ་ནས་ཡར་རྒྱས་ག་ལེ་ག་ལེ་ག་ལེ་ཡར་འགྲོ་དགོས་ར། རེད་རེད། ཁྱོད་ཚོ་མིག་ཚ་མིག་ཚ་མིག་ཚ་བསྡད་དེ་ལོ། ཨ་ནི་ཁྱོད་རང་ཚོ་ཡར་འཇོན་ཡ་བྱས་མི་དགོས། ང་ཚོ་གཉིས་ག་ལེ་ག་ལེ་ག་ལེ་ཡར་འགྲོ་དགོས་ར། རེད་རེད། དཀའ་ལས་རྒྱག་ནས་ཡ། ཡག་པ་སྤྲད་མཁན་ང་གཉིས་རྒྱབ་སྐྱོར་བྱེད་ག་ལ་སེམས་ཤུགས་ཆག་ཡ་ཡོད་མ་རེད། སེམས་ཤུགས་ཆག་ཡ་ཡོད་མ་རེད། སེམས་ཤུགས་ཡར་སྤར་ནས་ད་དུང་རྒྱབ་སྐྱོར་མང་བ་བྱེད་ཀྱི་འདུག་ང་ནི། ཨོ་དེ་རིང་དཔེ་མ་སྲིད་དགའ་སོང་ར། བརྒྱ་ཆ་95་ང་ཚོ་གཉིས་ཀྱི་སཔོ་ཊར་ང་ཚོ་གཉིས་ཀྱི་རྒྱབ་སྐྱོར་བྱེད་མཁན་རེད་ཤག་ར། ཨ་ནི་ང་ཚོ་གཉིས་ཀྱི་ད་ཧེ་ཊར་དེ་ཚོ་ལ་འཛིང་དགོས་མི་འདུག་ཡ། ཧེ་ཊར་དེ་ཚོ་ལ་ཁ་གཏད་བཅག་ནས་ fight back, fight back ལབ་དགོས་ར། འོ་འདི་ང་ཚོ་གི་ད་ལྟ་རྒྱབ་སྐྱོར་བྱེད་མཁན་ཡག་པ་ཤག་ར། ཁོང་ཚོ་གིས་བྱེད་འགྲོ་འདུག་ར། བྱེད་འགྲོ་འདུག་ཨ་ནི་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་ནས་ཁོ་རང་ཚོ་མིག་ཚ་ཡི་ར། ཨ་ནི་དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་ཁོ་རང་ཚོ་ལ་ཡ་ང་ཚོ་གཉིས་ཕར་འགྲོ་འཁྲུག་པ་འཛིང་དགོས་མ་རེད་ད། མ་རེད་མ་རེད། ང་ཚོ་གཉིས་ཡར་རྒྱས་འགྲོ་ན་ཁོང་ཚོ་རྦད་སེམས་པ་ འཁྲུག་པ་འཛིང་བ་དང་གཅིག་པ་རེད། སེམས་པ་སྐྱོ་འགྲོ་ར། སེམས་ལ་ཕོག་འགྲོ་ར། སེམས་ལ་ཕོག་སེམས་ལ་ཕོག་ཚར་དུས་ག་ས་ནས་འཁྲུག་པ་འཛིང་བ་དང་གཅིག་པ་རེད་ཚར་རེད། སེམས་ལ་ཕོག་ཚར་རེད་ཡ། ཁོ་རང་ཚོ་ད་ཀོ་མེན་ཊི་སྡུག་པ་བྲིས་རྒྱུ་དེ་སག་སེ་སི་ཕུལ་ཆགས་ཡོད་མ་ར། ཨ་ནི་ང་ཚོ་གཉིས་ཡར་རྒྱས་འགྲོ་འགྲོ་རེད། ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་མཁན་མང་བ་སླེབས་ད་ཡང་ངེད་གཉིས་ལ་ འགྲིག་ས་རེད། ངེད་གཉིས་ལ་ཡང་རྒྱབ་སྐྱོར་ཡག་སྤྲད་དུས་ག་སུ་ཡང་ཁོ་ལ་སེམས་ལ་ཕོག་དུས་ག་སུ་སྡིག་པ་མེད་པ་ཤོག་རེད་རེད་རེད། ཨ་འདྲ་རེད་ར། ཨ་ནི་སོ་སོ་ལ་ ག་དུས་ན་མ་རབས་ཕྱིན་དེ་ལ་ཏིས་ཏིས་ཁ་གཏད་བཅག་དགོས་ར། རེད་རེད། གཞན་པ་ག་དུས་ཡིན་ན་གང་ལ་འཛར་དེ་ཡོད་ར། དོན་དག་རེ་ཟིན་ཅི་ཡང་མེད་ག་ལ་ཡ་གང་ལ་འཛར་དེ་ཡོད་ར། རྟག་པ་རེ་ཅིག་བྲིས་དེ་འདུག་ར། རྟག་པ་རེ་ཞིག་བྲིས་དེ་ཡོད་ར་ཡ། དེ་འདྲ་སོང་ཙང་ང་ཚོ་གཉིས་ཀྱི་ད་སབ་སི་ཀ་རའི་བར་ཡོད་ར། རྒྱབ་སྐྱོར་བྱེད་མཁན། སཔོར་ཊར་དེ་ཚོ་གིས། ད་ལྟ་ཧེ་ཊར་དེ་ཚོ་ལ་ཡ་ཨ་ནི་མར་མནན་བཞག་སོང་། ཕའིཊ་བེག་བྱས་ར། ཨ་ནི་མར་མནན་བཞག་སོང་། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། དཔེ་མ་སྲིད་དགའ་སོང་། ཐུགས་རྗེ་གནང་ལབ་ཡ་ར། ད་ལྟ་ང་ཚོ་གི་སཔོར་ཊར་དེ་ཚོ་ལ་སྙིང་གཏིང་ནས་ཐུགས་རྗེ་གནང་། ཀོ་མེན་ཊི་ཡག་པོ་སྤྲད་པ་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། རེད་རེད། ཨ་ནི་མ་དགའ་ཡིན་དེ་ཚོ་ལ་ཨ་ནི་ང་ཚོ་གཉིས་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་ཡ། ད་ལྟ་འདི་ལས་མང་བསྟན་འོ་ར། ཁྱེད་ཚོ་ལ་ཡར་རྒྱས་འགྲོ་ཡ་བྱེད་ར། ང་ཚོ་གཉིས་དཀའ་ལས་བརྒྱབ་ནས་ཡར་འགྲོ་རྒྱུ་བྱེད་ར། འདི་ཁྱོད་ལ་བསྟན་འོ། བསྟན་དགོས་རྗེས་ལ། ད་དུང་བསྟན་དགོས་ཡ། ད་དུང་ཁ་སང་ཉི་མ་ནས་ཁ་སང་ནས་ལབ་སོང་ཨ། ལབ་ཡིན་པ། ཟླ་བ་གཅིག་རྗེས་ལ་བསྟན་དགོས་ལབ་ཡིན་པ། ང་ཚོ་གཉིས་ག་ལེ་ག་ལེ་ཡར་བསྟན་དགོས། ཡར་རྒྱས་འགྲོ་རྒྱུ་ག་ལེ་ག་ལེ། འདི་ང་ཚོ་གཉིས་ཀྱི་རྐུ་མ་ནས་རྐུ་མ་རྫུན་མ་ཞིག་ཡོད་མ། ག་ལེ་ག་ལེ་ང་རང་གཉིས་དཀའ་ལས་བརྒྱབ་ནས་ཡར་རྒྱས་འགྲོ་རྒྱུ་ཡོད་ར། ཁྱོད་རང་ཚོ་མིག་ཚ་ན་སྡུག་གྱོང་རེད་ལབ་ཡ་ར། ཁ་ཐུག་ཡིན་ད་སྡུག་གྱོང་། ཁྱོད་རང་ཚོ་པའི་ཡར་རྒྱས་འགྲོ་ན་འགྲིག་གི་རེད་ཡ། མི་ལ་མིག་ཚ་མ་བསྡད་པ་བྱས་སོ་སོ་ཡར་རྒྱས་བཏང་ར། རེད་རེད་རེད། དེ་འདྲ་རེད་ལབ་ཡ་ར། ཨ་ནི་ད་ང་ཚོ་གཉིས་ཀྱི་ཁ་ཟས་དེ་ནི་ཨོ་ཌར་སྤྲད། ཨོ་ཌར་ལབ་དགོས་རེད་ད། ཉོ་ཚར་ར། རེད་རེད་རེད། ཨ་ནི་ད་ལྟ་ཁ་ཟས་དེ་སྟོན་དགོས་ར། ཨ་ནི་ང་ཚོ་སང་ཉིན་གཟའ་ཉི་མ་ལ་ཕར་འགྲོ་ཡ་ཡིན། དགོན་པ་སྦུག་ལ། གཟའ་ཉི་མ་ལ་ཕར་འགྲོ། ཨ་ནི་དེ་ཁ་ཟས་དེ་སྤྲད་བཞག་ཡ་རེད། 10པ་དང་12་རེད་བ། རེད་རེད་རེད། ཁོ་ཚོ་ལ་སྤྲད། ཨ་ནི་ང་ཚོ་གཉིས་དོན་དག་འགྲུབ་ཚར་རེད་ཡ། དོན་དག་འགྲུབ་ཚར་རེད། བླ་མ་དེ་གིས་ནི་ཁོ་རང་གིས་ནི་ང་ཚོ་གཉིས་ད་སི་མོལ་བི་ཛི་ནེ་སི་ལ་རྒྱབ་སྐྱོར་བྱས་རེད། མཉམ་དུ་བླ་མ་ཁོ་རང་གིས་དགེ་བ་གི་ལས་ཀ་བྱས་ར། སློབ་གྲྭ་ཕྲུ་གུ་ཚོ་ལ་སྤྲད་ར། ད་དུང་བླ་མ་ཁོང་གིས་ག་རེ་གསུངས་སོང་། ཁ་སང་སེམས་ཤུགས་མ་ཆག་གསུངས་སོང་ར། བི་ཌིའོ་མུ་མཐུད་ནས་བཟོ་ཤོག་སྒུག་གི་ཡོད་གསུངས་སོང་། རེད་རེད་རེད། ཡ་ཡ། ཨ་ནི་ད་ལྟ་ཁ་ཟས་སྟོན་དགོས་ར། ཁ་ཟས་ཕར་ཡོད་རེད། ཨོ་ཁེ། སྟོན་དགོས་རེད། དོན་དོན་ར། འདི་རྣམ་པ་ལྷན་རྒྱས། ད་ང་ཚོའི་ཁ་ཟས་དེ་ག་པར་བཞག་ཡོད་ལབ་ག་འདི་ལ་བཞག་ཡོད་རེད། དོན་དོན་ར། ད་འདིའི་ཁ་ཟས་འདི་ཚང་མ་བཙོང་ཚར་རེད། བཙོང་ཚར་རེད་ཡ། དེ་ཁ་ཟས་ཚང་མ་དེ་ལ་ཡོད་རེད་ད་ལྟ། དེ། བིར་ཟླ་བ་སྒྲོལ་མ་ཁ་ཟས། ཏཱ་ལི་དང་སང་ཉིན་དགོན་པ་སྦུག་འཛིན་གྲྭ་12་ཕྲུ་གུ་དང་10པ་ཕྲུ་གུ་དེ་ཚོ་ནི། མཉེས་པོ་བྱས་ནས་མཆོད་རོགས་བྱེད་ལབ་ཡ་ར། དེ་འདི་ནང་ལ་ཁ་ཟས་160་ཡོད་རེད། ཨ་ནི་ཕར་ལ་སློབ་གྲྭ་ཕྲུ་གུ་བུ་མོ་70་དང་བུ་60་ཡོད་ལ་ཟེར་ར། 130་འགྲོ་ར། 30་ལྷག་རྒྱུ་དེ་ང་ཚོ་ད་ལྟ་ཅོན་ཏ་ར་རྒན་གསོ་ཁང་ལ་སྤྲད་དགོས་བསམ་བསྡད་ཡོད་ར། བླ་མ་ཁོ་རང་གིས་སུ་ལ་སྤྲད་ན་སྤྲད་ལ་ཟེར་ར། གསུངས་སོང་ཨ་ནི། རེད་རེད་རེད། ཅོན་ཏ་ར་རྒན་གསོ་ཁང་ལ་སྤྲད་ཀྱི་ན་ཡག་པོ་ རེད་རེད་རེད། སྤྲད་དགོས་བསམ་ཟེར་ར། ཁ་ཟས་འདི་སྤྲད་རེད། ཨོ་ཁེ། ཨ་ནི་ད་ལྟ་འདི་ཚང་མ་བཙོང་ཚར་རེད་ཡ། ཨ་ནི་རྗེས་མ་མ་འོངས་པ་ལ་དགོས་མཁན་འགྲོ་ཡོད་ན་ཡང་ང་ཡང་འགོ་ནས་བཟོ་དགོས་ར། ཨ་ནི་ཨོ་ཌར་སྤྲད་རོགས་བྱེད་ལབ་ཡ་ར། རེད་རེད་རེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སང་ཉིན་ཕར་འགྲོ་གི་ར། ཨ་ནི་སྟོན་དགོས་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་ཅན་ནས་ཞོགས་པ་བཀྲ་ཤིས་བདེ་ལེགས། ད་ལྟ་ཚེ་རིང་དང་ང་ཚོ་གཉིས་ཁ་ཟས་སྐྱེལ་འགྲོ་ཡ་ར། སློབ་གྲྭ་ནང་ལ་དགོན་པ་སྦུག་ལ་འགྲོ་ཡ་ར་ད་ལྟ། ཨ་ནི་དེ་རིང་རེས་གཟའ་ཉི་མ་ར། ཨ་ནི་ཚང་མ་ཐུགས་སྤྲོ་བོ་བྱས་ནས་སོ་སོ་ནང་མི་མཉམ་དུ་བཞུགས་རོགས་བྱེད་ལབ་ཡ་ར། ཨ་ནི་ད་ལྟ་ང་ཚོ་ཁ་ཟས་སྦྱིན་བདག་ཨ་ནི་བླ་མ་ལགས་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་གཉིས་ངོས་ནས་ཡ། ཨ་ནི་ད་ལྟ་ང་ཚོ་སྐྱེལ་འགྲོ་ཡ་དེ་ཚེ་རིང་དེ་ལ་ཁ་ཟས་གྲ་སྒྲིག་བྱེད་བསྡད་རེད། འདི་ཨེ་སྐད་དང་། ངེས་པ་གྲངས་ཀ་བརྩི་ཡ་ཡིན་ད། ཨོ་ཁེ། དེ་ཁ་ཟས་རེ་ཌི་རེད་ད། འདི་ན་ཡི་ཁ་ཟས་130་ཕར་ཁྱེར་ར། 30་དེ་ལ་ཡི་ར། འོ་འདི་ཅོན་ཏ་ར་རྒན་གསོ་ཁང་ལ་སྤྲད་རེད། ཨོ་ཁེ། ད་ང་ཚོ་གཉིས་མོ་ཊ་ནང་ལ་བླུགས་བཞག་ར། མོ་ཊ་ནང་ལ་བླུགས་བཞག་གོ། མོ་ཊ་ནང་ལ། འདི་ལ་བླུགས་བཞག་འགྲིག་གོ། མོ་ཊ་ནང་ལ་བླུགས་བཞག་རེད་ལེ། འདི་ལ་བླུགས་ཡ་རེད་དེ། རྒྱབ་ལོགས་སི་གྲངས་ཀ་བརྩི་ཡ་ལོ། གཞན་པ་ཧ་གོ་མ། དེ་ད་དེ་དེ་རིང་དགོན་པ་སྦུག་སློབ་གྲྭ་སླེབས་ཀྱི་རེད། དགོན་པ་སྦུག་སློབ་གྲྭ་སླེབས་ཀྱི་རེད། དེ། 13། 14། 15། ཆོས་སྒྲུབ། ཨ་ནི་ད་ལྟ་གོ་པ་པུ་སློབ་གྲྭ་ནང་ལོགས་ལ་བི་ཌིའོ་བཟོ་ཆོག་མ་ར། འདི་འདྲ་སོང་ཙང་ང་ཚོ་གཉིས་ད་ཕར་ཁྱེར་ར་གོ་པ་པུ་སླེབས་ཚར་ར་ནི་བི་ཌིའོ་སྟོན་དགོས་ར། ད་ལྟ་འདི་ད་ལྟ་ང་ཚོ་གཉིས་ད་ལྟ་བིར་ལ་ཡོད། ནང་ལ་ཡོད། ཨ་ནི་མར་གོ་པ་པུ་ལ་གེ་ཊི་འགྲམ་སླེབས་ར། ཨ་ནི་བི་ཌིའོ་ཅིག་སྟོན་དགོས་ར། ནང་ལོགས་ཨ་ནི་བི་ཌིའོ་བཟོ་ཆོག་མ་རེད། ཡ་ཡ་སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་དེ་ཚང་མ་བླུགས་ཚར་ཡིན་ར། ཨ་ནི་འདི་ལ་130་ཡོད་རེད་ཡ། བུ་མོ་70་ལ་བུ་60་ལ་ཟེར་ར། ཨ་ནི་130་ཡོད་རེད་དེ་ལ། ད་ཁ་ཐུག་གོ་པ་པུ་ལི་ར་ཚེ་རིང་། རེད་རེད། ཨ་ནི་ད་ལྟ་སྦྱིན་བདག་བྱོས་ར། བླ་མ་དེ་ལ་ག་ལ་ཡ་ཚེ་རིང་། བླ་མ་དེ་ལ་ར། བཀའ་དྲིན་ཆེ་ཐུགས་རྗེ་ཆེ་ལས་ང་ནི། རེད་རེད་རེད་རེད། དུས་དང་རྣམ་པ་ཀུན་ཏུ་ཁོང་གིས་རྒྱབ་སྐྱོར་གནང་དང་གནང་བཞིན་པ་རེད་འདུག་རེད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 ། ཨོ་ཁེ། ད་ང་ཚོ་ད་ལྟ་འགྲོ་ཡ་ཡིན་ར། ནི། ཡག་པོ་མ་འགྲིག་ནི་ར། རེད་རེད་རེད། མ་ལུག་ན། ཨ་ལས་དེ་ལས་འགྲིག་གོ་ར། ཡ་ཡ། ཨ་ནི་ང་ཚོ་ཡིན་ད་ཕར་འགྲོ་ཡ་ཡིན་ར། སློབ་གྲྭ་ལ་ཕར་འགྲོ་བྱ་ཡ་ཡིན། ཨ་ནི་འདི་ཚོ་སྤྲད། ཨ་ནི་ང་ཚོ་གཉིས་ཀྱིས་ད་ལྟ་ཨ་ཅག་གི་ཁུ་ཡོད་ར། འོ་འདི་ཐུག་པ་འགྲོ་ཡ་ཡིན་པ། ཨོ་ཞོར་ལ་ཐུག་འགྲོ་ར། ཐུག་འགྲོ་རེད། ང་ཚོ་གཉིས་ཀྱིས་ཨ་ཅག་བུ་ཞོར་ལ་ཐུག་འགྲོ་ར། ཨ་ནི་འདི་སློབ་གྲྭ་ལ་ཕར་སྤྲད། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་གོ། གོ་པ་པུ་ལི་ར་སྟོན་གོ་ར། རེད་རེད་རེད། ཨོ་ཁེ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ཚེ་རིང་དང་ང་ཚོ་གཉིས་གོ་པ་པུ་སླེབས་ཚར་ཡ་ར། དེ་གོ་པ་པུ་སླེབས་ཚར་ཡིན་དེ། གོ་པ་པུ་གེ་ཊི། གེ་ཊི་ནང་ལོགས་སླེབས་ཚར་ཡ་ར་དེ། གོ་པ་པུ་བུ་ཕྲུག་ཁྱིམ་སྡེ། ཨ་ནི་ད་ཁྱིམ་ཚང་སློབ་གྲྭ་ནང་ལོགས་ལ་བི་ཌིའོ་བཟོ་ཡ་ཡོད་མ་ར། རེད་རེད་རེད། འདི་འདྲ་སོང་ཙང་ཨ་ནི་ང་ཚོ་གཉིས་དེ་ལ་སླེབས་ཚར་ཡ་ར། སླེབས་ཚར། དེ་ཁ་ཟས་ཁྱེར་ ཁ་ཟས་དེ་ལ་ཁྱེར་དུ་ཡོད་ར། ད་ང་ཚོ་གཉིས་ཨ་མ་ལགས་ལ་ཕོན་ཅིག་བཏང་ར། ཨ་ནི་ཁ་ཟས་ཡ་གེ་ཊི་ཀི་པར་ལ་ཡ་འགྲོ་བཅུག་ལ་ཡ་ར། ཨ་ནི་མོ་ཊ་ནང་ལོགས་འགྲོ་མ་བྱས་ན། རེད་རེད་རེད་རེད། མོ་ཊ་ནང་ལོགས་ལ་བཏང་གི་ལ་ཟེར་ཡ། གཞན་པ་ང་ཚོ་གཉིས་ག་འདྲ་སྤྲད་དགོས་རེད་ཡ། རེད་རེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་འདི་ཡ་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ང་ཚོ་གཉིས་གོ་པ་པུ་སླེབས་ཚར་ཡིན། ཨ་ནི་ཁ་ཟས་130་ཁྱེར་སླེབས་ཡོད་ར། རེད། ཨ་ནི་བོའི་ཧོས་ཊེལ་ལ་བུ་60་ཡོད་ལ་སོང་། གར་ལ་ཧོས་ཊེལ་ལ་བུ་མོ་70་ཡོད་ལ་ཟེར་ར། ཁྱོན་བསྡོམས་130་ཆགས་ཡོད་ར། འོ་འདི་ཁྱེར་སླེབས་ཡོད། ཨ་ནི་འདི་ཁོང་ཚོ་ལ་སྤྲད་ཡ་ར། སྤྲད་ཚར་ན་ཨ་ནི་ང་ཚོ་གཉིས་ད་ལྟ་ཨ་ཅག་གི་བུ་ཐུག་ཡ་ར། ཨ་ནི་ཨ་ཅག་བུ་མཉམ་དུ་ཏིས་སྐད་ཆ་འགྲོ་བཤད་བསྡད་ཡ་ར། ཁ་ལག་མཉམ་དུ་ཟ་ནས་བསྡད་ཡ་ཡིན། ཡ་ཡ། ཨ་ནི་ད་ལྟ་ང་ཚོ་གི་ད་ལྟ་སྦྱིན་བདག་སྐུ་ཞབས་ལགས་ཨ་ནི་སའུཐ་ལ་ཡོད་ར། ཨ་ནི་ཁོ་རང་ལ་སྙིང་གཏིང་ནས་ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་ཁོ་རང་གིས་ང་ཚོ་གཉིས་ལ་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བྱས་པ་ལ་བཀའ་དྲིན་ཆེ་ལབ་ཡ་ར། རེད་རེད་རེད། ཨ་ནི་མཉམ་དུ་ཁོ་རང་གིས་ཨ་ནི་ད་ལྟ་ག་རེ། སློབ་གྲྭ་བུ་དེ་ཚོ་ལ་ཁ་ཟས་སྤྲད་ཡ་ར། ཨ་ནི་འདི་འདྲ་སོང་ཙང་དགེ་བ་ཆགས་ར། རེད་རེད་རེད། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། དེ་རྒྱབ་ལོགས་ལ་སྦག་སྦག་སླེབས་སོང་ཡ། ཨོ་ཁེ། སྦག་སྦག་འགྲོ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་ར། རེད་རེད། ཨ་ནི་གལ་སྲིད་ཡང་ཁ་ཟས་དགོས་ནས་དགོས་ཡོད་ན་ང་ཚོ་གཉིས་ལ་ཨོ་ཌར་མངགས་ན་འགྲིག་གི་ར། ང་ཚོ་གཉིས་བཟོ་དགོས། ཡ་ཡ། ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་ནེག་སི་ཊི་བི་ལོག་ག་མཇལ་ཡོང་། རེད། བཱའི་བཱའི། ཊ་ཊ། བཱའི་བཱའི།